དེའི་ས་ཕུར་བུ་དེ་ལ་ད་ང་ཚོ་ཡིག་རྩིས་ཁེ་བ་ར་ཕུར་བུ་པ་སངས་སྤེན་པ་ཡིག་རྩིས་དང་ཚར་རེད། འོ་རེད་ད་སྦྱང་འདོད་ཡོད། ཚང་མ་ལོ། ང་ཚོ་སྨན་རྩིས་ཁང་ཚང་མ་ཆེད་དུ་སྨོན་ལམ་རྒྱག་རོགས་བྱེད། ཚང་མ་ལ་ཞོགས་པ་བདེ་ལེགས། ད་ད་ལྟ་ང་ལངས་ཚར་ཟིན་ར། ཨ་ནི་དེ་དེབ་ལྟ་འདི་ཡ། ག་ལ་ན་དེ་རིང་ཚེས་པ་ག་ཚོད་རེད། དེ་རིང་གཟའ་འདི་རེད་ཡ། གཟའ་སྤེན་པ་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་ནང་ད་ང་གར་འགྲོ་སྟོན་ཡིན་ན་ན་ཡ། ད་ང་ཚོ་སློབ་གྲྭ་ཅིག་ད་ཁོར་ཡུག་འགྲོ་ཡོད་ར། སློབ་གྲྭ་ལ་ན་མཐོ་སློབ་པ་ཅིག་ཁོར་ཡུག་བྱས། ཨ་ནི་ད་ག་སྐད་ཆ་བཤད་ཀྱི་འགྲོ་ཡ། ཨ་ནི་འགྲོ་འདི་སྟོན་ཡིན། ཨ་ནི་ཨ་ཅག་གི་ཅ་ལག་ཡིན་འདི་བསྐུར་ཚར། འོ་དེ་སྟོན་ཡིན་བརྙན་ཐུང་ནང་། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལོ་དེ་རིང་ང་ཚོ་ཡ་མ་བྱན་ལགས་ཀྱི་སྐྱེས་སྐར་རེད། ཨ་ནི་བཞིན་ཡ་ང་ཚོ་ལ་དགོང་དག་ཁ་ལག་ཡ་དམིགས་བསལ་བཏང་རེད་འདི། ཅི་ཀེན་བི་རི་ཡ་ནི་བཏང་རེད། ཚང་མ་ལོ་ད་དེ་ང་ཚོ་ཡ་ཁ་ལག་ཟ་ཚར་ཡིན། ཨ་ནི་ཡ་དེ་རིང་སྐྱེས་སྐར་ང་ཚོ་ལ་འདི་ཏེས་ག་རེ། བར་ཕི་ཏེས་སོ། ཡ་ད་འཇུ་ཡོང་། ང་མང་པོ་མོ་གི་འདི་གཉིས་ཀ་ས་ས་རེད། ཏང་ས་མོག་འདུག་ད་ཡོད་རེད། ང་འདི་ཅི་མོ། Brown, my favorite color. ད་ང་རང་ཚོ་ཡ་ཡིག་རྩིས་སླེབས་འགྲོ་རེད། ཨ་ནི། ཨ་ནི་ཧེ་སེ། ང་ཅིས་ང་ཙ་ཙ་འགྲོ། ང་ཅི་གེས། ང་མོ་བུ་འདི། སྡེ་བ་ལ་འདི་བཟོ་དགོས། དངོས་གཞི་ན་སྡེ་མ་ཡ། ཕྱི་ལོགས་ནས་ཁ་ལག་མངགས་ན་ཡ་སྡེ་མ་ལན་ཡོད་ད་ཡ། ཡོད་ཡག་པོ་ཡོད་ད་ར། ད་འདི་ཚང་མ་བཀག་བཞག་ད་ང་ཚོ་ཕྱི་ལོགས་ནས་ཁ་ལག་ལེན་ན་ཡ་ས་ཕར་ལངས་འདུག་འདི་ཚང་མ་བཀག་སྟེ། དེ་མེ་ཏོག་ག་རེ་དགོས་ན་ཡོད་རེད། སེར་པོ་ཡོད་རེད། འདི་མེ་ཏོག་འདི་ཨེ་འདྲ་ཡིན་གྱི་མོ། འདི་ག་ལ་འདི་ཚོན་མདོག་འདི་ཨེ་འདྲ་ཡིན་གྱི་མོ། ད། ང་འདི་ཚོན་མདོག་འདི་ཡོད་ག། དེ་མེ་ཏོག་གཅིག་དེ་དཀར་པོ་སེང་རྒྱ་དམར་པོ། འདི་ཚང་མ་ལེ་ཤར། ཨ་ནི་འདི་གཉིས་ཀྱི་མོ་ད་ཚིན་འདྲ། པར་པར་མུ་མེ། མ་རེད། མུ་མེ་ལ་ན་འདི་ལ། ཁ་ལོ། མུ་མེ་ལ་ཁ་ལོ། མུ་མེ་ལ་ན་ཨ་ལེ་ལེ། རའུ་ན་མོ་ཁུ་ལ་ལ། འདི་ང་ཚོ་གཞིས་ཆགས་ལ་སྐྱེས་ཡོད་དུ་མ་ལ་གཞིས་ཆགས་སྐྱེས་དུ་མ་རེད། གཅིག་གཏོར་གྱི་ཡོད་ཡ་ང་ཚོ། གནམ་ལ། ཆབ་ནང་ལ་བཅུག་གོ། ཆབ་ནང་། མེ་ཏོག་དཔེ་མང་པོ་རང་ཚོ་ཁོར་ཡུག་ལ། དེ་འདི་རིང་། འདི་ག་རེ། ཚི་གོ་དང་ལག་དུང་ནས་ནི་བཟོས་ཡ་ཆུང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 ་ག་བྱམས་པ་སི་དེ་འདི་གཅིག་གཅིག་ནང་ལ་འདི་བླུགས། ཨ་ནི་འདི་ཡ་ག་རེ། ང་ཚོ་མོ་ཊ་བཀག་ས་རེད། སི་པན་ལྗང་གུ། འོ་ཡག་པོ་སྐྱེས་ཤག་དེ་ཚང་མ་དེ་ང་ཚོ་ཅིག་ག་རེ། པ་པི་ཡ། ང་ཚོ་ཁོར་ཡུག་ལ་པ་པི་ཡ་ཨེ་འདྲ་འོང་སྐྱེས་ཤག་ད་དེ། ད་དེ་ཚོས་ན་ད་ཟ་ཡ་རེད། འོ་པ་པི་ཡ་བཏབ་ཡོང་ཚོ་དེ། པ་པི་ཡ་ཡག་དྲག་སྐྱེས་ཤག་ད་ཚོས་རྒྱུ་རེད་ཤག་འདི་པ་པི་ཡ་གཅིག་ཕར་ལ་སྐྱེས་ཕར། ཐོབ་ཐང་ཐོབ། འདི་སྙིང་རྗེ་མོ་ད་འདི། འདི་ག་རེ་ན་མི་ཟབ། འདི་ག་རེ་འདི་མཛེས་སྡུག་མཛེས་ག་རེ། མཛེས་བཟོ། ཡུལ་ཨོ་མཛེས་བཟོ་བྱེད། ཡུལ་ཡ་ཡུལ་ལྗོངས་སྙིང་རྗེ་མོ་མཐོང་ཡ་ཆེད་དུ་ཨེ་འདྲ་གར་གྱི་འདི་ཡ་ཡ་ད་ང་ནི་འདི་དང་པོ་ལས་འདི་རེད་བསམས། བེ་ཏའི་ཡ་ཅིག་འདི་རེད་བསམས་བེ་ཏ་ཡ་ཅིག་འདི་ཡ་ཨ་གར་སོང་ང་ང་ཚོ་གཞིས་ཆགས་ལ་ཡིན་ན་འདི་བསང་བཏང་ཡ་འདི་ར། ཨ་གར་ལབ་འདི་ར། འདི་ང་ཚོ་གཞིས་ཆགས་ལ་ཡ་འདི་ཨ་མ། ཞིང་། འདི་སྡོང་པོ་གང་ཚ་གང་རྩ་བ་རོ། ཞིང་ག་རེ་གཞིས་ཆགས་ལ་ཡིན་ན་ད་ཡ་འདི་ཡ་རྨོ་མོ་ཡི་སྒྲུབ་པ་བཏང་གི་རེད། དེར་ད་རྒྱག་ཚད་བསང་བཏང་ཡ་ཆེད་དུ། དེ་ད་ནག་ཁུང་ཆེ་ད་ཨ་ནི་གློག་སྤར་ཤག་ཨ་ནི་འདི་ཡ་སྨན་བཅོས་ཁང་རེད། འདི་ཡ་ཐང་ཁང་པ་ཞིག་མི་འདུག་ཁོ་ར་རྦད་ལོགས་ཀ་རེད་ཡ། ཁོ་ར་ལོགས་སུ་ཐོན་རེད་ད་དེ། ཁོ་ར་གཅིག་པུ་ཞིག་འདི་བཞིན་ཐོན་རེད་ཡ། ཆུ་ཊང་ཀི་ཨ་མ་འདི་རེད། དེ། ཆུ་ཚོད་འདི་དང་། ཨ་འདི། འདི་བུ་ཉལ་ཁང་བྱས། འདི་ཚང་མ་མཉམ་དུ་རེད་ད་ཡ། འདི་གཅིག་པུ་ཅིག་ཡ། ལོགས་ཀ་ཐོན་རེད། འདི་སྨན་བཅོས་ཁང་རེད། པར་སལ་ཅིག་འབྱོར་སོང་། ཨ་ནི་འདི་ཁ་སུས་བསྐུར་རྒྱུ་ལབ་ན་ཨ་ཅག་ཡིས་བསྐུར་རྒྱུ་རེད། ཨ་ཅག་ཡིས་བསྐུར་རྒྱུ་རེད་ར། ཨ་ནི་ང་ཁྱོད་ཚང་མ་ཡང་ཁ་ཕྱེ་ཡིན། ནང་ལོགས་ག་རེ་ག་རེ་འདུག་ལྟ་བ་ར། འདི་ཡན་ད་ཡ་འདི་ནས་བསྐུར་རྒྱུ་རེད། ང་ཚོ་ཨ་སམ་ཡ་གཞིས་ཆགས། ཨ་སམ་གཞིས་ཆགས་ནས་བསྐུར་རྒྱུ་རེད། ཨ་ནི་ཡ་ད་ང་ཚང་མ་མཉམ་དུ་ག་རེ་ག་རེ་འདུག་ལྟ་བོ། ཁ་འདི་ཆགས། ཨོ་ཁར་ད། ཨོ། ཡ་ཕ་ནི་ཀུ་ཤི་ར་དེ། Sweet toast། ང་ཡ་འདི་ག་ཤེས་ཡིན་འདི། འདི་ཁྱེད་ཚང་མ་ཟ་མྱོང་ཡོད་ཡ། འདི་ཡ་ཁོང་ཚོ་ཕ་གཞིས་ཆགས་རེད་ཉན་པ་རེད་ཡ། ང་འདི་གའུ་པེ་ཡ་གོ་མ་ལབ་དྲ་ག་ཚོད། འདི་ཀུར་དེ་ལ་ཡིན་ད་ང་ཚོ་ག་རེ་ག་རེ་འདུག་བཏང་ར། འདི་འདུག Sweet toast བྱས། Sweet toast གཅིག་གཉིས། གསུམ། བཞི། ལྔ། ལྔ་འདུག་ར། Sweet toast ཨ་ནི་ཟིང་རྒྱ་ལྔ་འདུག་ར། ཨ་ནི། Finger toast ལབ་ཞིག་འདུག་ཡ། ཇ་ཡང་འདུག་ཟ་ཡ་རེད་ཟེར། དེ། འོ་དེ་གཅིག་འདི་ད་ང་ཟ་མྱོང་མེད་ཡ། འདི་ཟ་མྱོང་ཡ། ཨ་ནི་ཨ་ཅག་འདི་ཁོ་གཉིས། གསུམ། བཞི། ལྔ། ལྔ་ལྔ་བསྐུར་ཤག་འདི་གཉིས་ཀ་གཉིས་བྱས། ཨ་ནི། འདི་ཅི་ཟེར་གྱིན་ཟེར་ར། Cheese flavor crunchy layered crackers། འདི་བི་སི་ཀིཊ་རེད། འདི་ཅིག་བསྐུར་ཤག་གཉིས། འདི་Mishmi Hills green tea རེད་ཤག་འདི་ཡ་ཕ་ལ་ཨ་སམ་ལ་ཇ་བི་པི་ཡ་ཁ་ལ་བ། ཇ་ཡོད་ཡག་པོ་སྐད་གྲགས་ཡོད་རེད་ཡ་ཕ་ལ། ཨ་ནི་ཅིག་གི་རིན་ཊི་བསྐུར་ཤག་ཁོང་ཚོ་ཕ་རང་ལ་ཅིག་གི་རིན་ཊི། ཨ་ནི་དེང་སང་གི་རིན་ཊི་བཏུང་གི་ཡོད། ཨ་ནི་ཡག་པོ་བྱུང་སོང་ཡ། དེ་ཕིང་གར་ཊོ་སི་ཊི། ཨ་ཅེ་ཡ་ཨ་ཅག་ནི་འདི་ཞིམ་པ་འདུག་སྐམ་ན་ཡ། འདི་ང་ཞིམ་པོ་འདུག་ད་ཡིན་ནི་ཡ། འདི་ཡོད་སོ་གེ་ར་ཡོད་མཁྲེགས་པོ་ད་ཡ། ནི་ཞིམ་པོ། ཨ་ཅག་འདི་ཞིམ་པ་འདུག་བཟོ་ཅིག་འདི་ཐོག་བསྐུར་ཤག་ང་འདི་ཟ་མྱོང་མེད། འདི་བྱས། འདི་ཚོ་ད་ཡ་ང་མཐོང་མྱོང་ཡོད་ད། ད་ང་ཟ་མྱོང་ད་མེད། ང་ཨེན་ཊི་ད་དགའ་བོ་མེད། འདི་ཚོ་ད་ཡ། ང་ཅིག་ཁོ་སོང་། ཨ་ནི་རྫོགས་སོང་། ཐུགས་རྗེ་གནང་། ཨ་ནི་ཏིས་ཀོ། འདི་ད་ཡ་ཨ་ཅག་བསྐུར་རྒྱུ་མ་རེད་ཡ། འདི་ང་རང་ང་རྒྱུ་རེད། ནང་ལོགས་ག་རེ་མི་འདུག་ད་ད། ཟབ་ཐག་ད་ང་བུ་རེད། ཨ་ནི་ཡ་འདི་ག་རེ་ལབ་ན་ཡ། ང་ཚོ། ད་ལྟ་ད་ང་ཚོ་ཡ་ཡིག་ཚད་སླེབས་འགྲོ་ཡོད་ད། ཡིག་ཚད་སླེབས་འགྲོ་ར་ནོ་དེ་བྱས་ར་ས་མ་རེད་ཡ། ཅེ་ལེན་ཇི་ཞིག་བྱེད་དགོས་བསམ་སོང་། འོ་དེ་ག་རེ་ལབ་ན་ཡ། འཛམ་གླིང་ནང་གི་ཁ་ཚ་ཤོས་རོགས་ཨ། 3X 3X ང་ཡིན་ད་ར། ཨ་ནི་ཁ་སང་3X་བདེ་བ་ར་ཡིན་འདུག་ཡ། ངོ་ཤེས་ན། ག་རེ། འདི་ཅེ་ལེན་ཇི་བྱེད་འགྲོ་ཟེར་ར། ཨ་ནི། ཨོ། འདི་ཅེ་ལེན་ཇི་བྱེད་འགྲོ་ད། ཨ་ནི་3X་ཡ་སྦེང་ལོར་ར་ཞིག་ག་རེ་རྒྱལ་ས་དེ་མ་རག་མ་སོང་ཡ། ཨ་ནི་ང་ཚོ་ཨ་མ་ཛོན་ནས་མངགས་ཡིན། དེ་རིང་སླེབས་ཡ། ཨ་ནི་འདི་ང་ཚོ་ཡིག་ཚད་ཚར་ནི་ཅེ་ལེན་ཇི་བྱས་རེད། ང་དང་མི་སེར་ང་ཚང་མ། ཨ་ནི་ཡ་ད་3X་ད་ཟ་མྱོང་མེད་ད། 2X་ད་ཡ་ཟ་མྱོང་ཡོད་ད་ར། ཁ་ཚ་བོ་ད་ཡོད་ད། ང་ཚོ་ཟ་ས་ངས་ཨོས་གོམས་ཤག 3X་ད་ཡོད་ཁ་ཚ་བོ་ལ་གོ་ས་ར། མི་མང་ཞིག་བརྙན་ཐུང་རུ་ད་ད་མཐོང་ས་ཡ། ཨ་ནི་ད་ག་འདྲས་ལྟོ་ལྟ་ཡིན། ཨ་ནི་ཁྱེད་ཚང་མ་བརྙན་ཐུང་ནང་མཐོང་གི་རེད། ཚང་མ་ལོ་ད་ག་རང་ཡིན། ཨ་ནི་བརྙན་པ་ཨ་ཅག་སྐུ་ཟ་ཐུགས་གནང་ལ་ཡིན། བརྙན་པ་ཚང་མ་འབྱོར་སོང་ན། देखो देखो, कौन है, कौन है? पिकी और कार्तिक है ना? पिकी, कार्तिक। ཁོ་ཡ་ཨིན་ཇི་ཆུ་གྲང་མོ་ཆུ་མངར་མོ་ཡ་ཇུས་གོ་ཇུས་གོ་ཡོད་ལ་ས་ར། ཨ་ནི་ང་ལ་ཇུས་མེད། ཨ་ནི་དེ་རིང་ཡ་གཟའ་ལྷག་པ་ར་ཚོང་ཁང་སྒོ་རྒྱག་པས་ང་ཚོ་ཐོ་ལོ་པ་ཞིག་ང་ལ་དེ་ཡ་སྤྲིང་ཡ་སྤྲིང་སེ། क्या बोला ལ་ས། དེང་སང་ཁོ་སྐད་ཆ་ཡོད་ཡག་པོ་ཞིག क्या बोलेला? क्या बोलेला? पानी डाल दिया। अब जूस बनेगा, जूस, जूस पीना है ना? बनेगा जूस। ཇུས། ठीक है। Shake, shake, shake. ये अब जूस पी के जाओ। हम ना पढ़ाई करना है, पढ़ाई। पढ़ाई मतलब पढ़ाई करना। अच्छा है क्या बुरा है तो बताओ, ठीक है? गिरेगा। अच्छा है। अच्छा है। ཡང་སབ་धीरे धीरे पी लो, ठीक है? ཁོ་ཡང་ཇུས་སྤྲིས་ཡ། མི་ཨིན་ཌི་ཤི་ནི་ཀ་ད་མ་ཤི་ཡ་གཞན་པ་ད་ཀ་ཏུ་ཀ་ཏུ་ལོ་བཏུང་འདིར། ཀ་ཏུ་ཀ་ཏུ་ཀ། ཀ་ཏུ་ཀ་ཏུ་ཀ། ཀ་ཏུ་ཀ། མོ་ལས་སྒོ་ཕྱེ་དང་། མ་ལས་སྒོ་ལས་མོ་ཕྱེ། མིག་ཨེ་ཅི་དེ། ये क्या है? ये क्या? मोबाइल है। ताली, ताली। वाह! मैं कौन है? पिकी। मेरा? दीदी। मछली। मछली पकड़ने जाएगा। चलेगा? चले? एक दो खत्म हो जाएगा। नाइस। जूस खत्म होने बचाएगा। པོ་པོ་ཨ་ཅེ་པོ། བོད་རྒྱལ་ལོ། བོད་རྒྱལ་ལོ། ནའིས། བོད་རང་བཙན། བོད་རང་བཙན། གཙང་མ་ཡིན། གཙང་མ་ཡིན། གཙང་རྐྱང་གཙང་རྐྱང་ཡིན་ལ་གཙང་མ་གཙང་རྐྱང་། གཙང་རྐྱང་ཡིན། ངེད་ཀྱི་བའི་ལ་བའི་ལ་བའི། བའི།